Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ཨོ་ད་ང་ཚོ་མར་འགྲོ་བསྡད་ཡོད། ཊེན་སྒུག་སར་འགྲོ་བསྡད་ཊེན། སྙིང་རྗེ་ལ་ད་ད་ཡོད། བསྟན་འཛིན། ཧོ་ཏྲེ། ཝེ། ཌར་ལིང་། ཚུར་ལྟ་དང་། ཌར་ལིང་། ཊེན་ལས་འགྲོ། འགྲོ། འདི་རེད་འགྲོ། ཡ་ད་ང་ཚོ་བཱས་ནང་སྐར་མ་20་ཇར་ནི་ཕྱིན་སླེབས་པ། ད་སླེབས་སོང་ཕའི་ནལ་ལི། ཨེ་ཀི་རི་བཱད་སླེབས། ཨེ་ཀི་རི་བཱད་གནམ་གཤིས་ཡ་ཡོད་དེ་འདུག་ཉི་མ་ཤར་ཤར་ར་གྲང་དྲགས་འདུག་དེང་སང་ཨེག་སའི་ཊེཌ་རེད་དེང་སང་། དེ་ཨེ་ཀི་རི་བཱད། ད་འདི་ཨིན་ཌོར་སུའི་མིང་པུལ་རེད། So we are going inside. So guys, ད་ང་ཚོ་རེ་ཌི་ཆགས་སོང་། སུའི་མིང་རྒྱག་ག་འགྲོ་ཡིན། དེ་ཚོ is full ready. And I'm also. So we are going inside. ནང་ལོགས་ལ་པར་རྒྱག་ཆོག་མ་རེད་ལབ་སོང་། ག་ཅི་ལབ་ན་དམིགས་བསལ་གྱི་དེ་ནི་སང་ཉིན་མ་དང་མི་དཔེ་མང་པོ་ཡོད་ལབ་སོང་ནི་མ་རྒྱག་ན་ཡག་ག་རེད་ལབ་སོང་ཡ། ནམ་རྒྱུན་ནས་རྒྱག་ན་ད་འགྲིག་གོ་ལ། སོ་སོ་ཕྲུ་གུ་གཅིག་པུ་ལ་རྒྱག་དགོས་རེད་ལ། ཀེམ་ར་ཡང་ཕོ་ཀ་སི། ཨ་ནི་དེ་རིང་སང་ཉིན་མ་ལ་དེ་ཕྱིན་ནས་མི་མང་ཡོད་རེད། མ་རྒྱག་ན་ཡག་ག་ཡོད་རེད་ལ་ཟེར། ཨ་ནི་ཨོ་ཁེ་ལབ་པ། ད་ང་ཚོ་ད་ལྟ་དེ་ཌྲེ་སིང་ཅན་གཟུགས་པོ་དེ་དོག་ལོ་ཅན་བྱེད་ས་ལ་ཡོད་ར། ང་གཉིས་ཚར་སོང་། ད་ང་གཉིས་ནང་ལོགས་གཟུགས་པོ་སུའི་མིང་བྱེད་ག་འགྲོ་ཡོད། རྗེས་ལ་སྟོན་གི་བྱེད་གོ་མ་ཐོན་གི་ར། ཨ་ནི་ལྟ་གོ་ལོ་ཅན་བྱེད་ཡོང་པའི། 2 hours later. Crunchy. ད་ང་ཚོ་ནང་ལ་མར་ལོག་འགྲོ་གི་ཡོད། སུའི་མིང་ཚར་བཱས་ནང་ལ་ནང་མར་ལོག་འགྲོ་གི་ཡོད། ནག་པོ་འགྲོ་ཕྱིན་ཚར་ཞིག་གོ་གི་རེད། So ད་ང་ཚོ་ཊེན་ནས་མར་བབས་ཡིན། ཊེན་བབས་ཚུགས་ནས་མར་འགྲོ་བསྡད་ཡོད། ག་གུང་སེང་རེད། གུང་སེང་གུང་སེང་། ག་གུང་སེང་། ཞལ་ལག་མཉམ་གནང་གོ། ཞལ་ལག་མཉམ་གནང་གོ། ང་ཚོ་འདི་ས་ར་ལྔ་ཡིན་པ། ནེག་སི་ཊེབ་ཁ་ལག་མེན་འགྲོ། ཡ། ང་ཁ་ལག་དེ། ང་དང་པོ་ཁ་ལག་དེ་ཟ་ཡ་མེད། ཨེ་ཊེག་བྱས་མ་ང་ར། གའི་སི་ད་ང་ངའི་ཁ་ཅིག་འདི་རེད། ས་ལཌ་རྗེས་ལ་ཁ་ལག་ང་ཤ་འདི་མང་པོ་ལེན་མེད། ང་ཤ་ཞིམ་མི་གས། ང་སེ་ཀེན་ཊི་རིབ། ང་སེ་ཀེན་ཊི་རིབ། གཅིག་ལྟར་ལྟར་ར། ཞི་ན་ཡེ་ལྟར་ར། བུ་བེལ་ལེ་ར་ལྟར་གོར་ཤིམ་མ་ཤི། ཤི་མ་རེ་མ་མེ། རྒྱ་གར་ལ་ང་ཡུན་རིང་པོ་བྱས་ལས་ར་ཡོད་ཤི་མ་ཆོག་ཡིན་ན་ཁྱོད་ཞེ་དྲག་ཟ་མ་ཚ། ངས་ད་ཚར་ངས་ཤི་མ་ཚ་ཟེར། ང་ཟ་བ་དྲན་ཡོད་ཀོ་ཆི། ང་ཨའི་ཊམ་ཨའི་ཊམ་བླུགས། ཚང་མ་སྡེབ་ལ་གོ་བླུགས་རུ། ཡ་ཡ། ཌེ་ཛར་ཊི་ལེས། ཨོ་མེང་གོ་ཀུལ་ཕི་ལེས། གང་ཞིག་ག་འདྲ་བྱོས་ནས། མེང་གོ་རེད། སོ་ཏ་ཏ་ཏྲ་ཆི། ཟ་ད་ཟ། ག་ནི་ཟ་ནི་ཟ་མ། ད་ང་ལ་ཁ་ལག་ཟ་ཚར་ཡིན། ཌན། ག་ཀོ་ཕི་འཐུང་ས། ཁ་ལག་ཟ་ཚར་ཡིན། ད་ང་ཚོ་ག་ལེ་ག་ལེ་མར་ཐོན་འགྲོ་ཡ། ད་ཁོ་འདི་ཟ་ཚར་ར་ང་ཚོ་མར་ཐོན་འགྲོ་ཡ་ཡིན། ར་མ་མ། ཡ་ད་ང་ཚོ་ཊེན་ནང་འགྲོ་བསྡད་ཡོད། ཁོ་འགྲོ་ཡ་རེད། ཁོ་འགྲོ་ཡ། ཛི་རི་འགྲོ་ཡ། ཛི་རི་ཁྱིམ་འགྲོ་ཡ་ད་ག་ས། གོང་ས་ར་དེ་རིང་མ་རེད་མང་རུ་སོང་། ག་ག་སང་ཉིན་ནས་གོང་ས་རེད་ཡ། ཛུ་རིག་ལ་ཁྲིད་འགྲོ་ད། དེ་རིང་སང་ཉིན་ང་སང་ཉིན་ལས་ཀ་ཡོད་ད། ཨ་ལེ་དེ་རིང་སང་ཉིན་གོང་ད་དེ་རིང་སང་ཉིན། ང་སང་ཉིན་ལས་ཀ་ཡོད་ད་ར་ནང་ལ་ལྷོད་ལྷོད་བསྡད་ཅི་མ་སྟེ་ཁྲིད་འགྲོ་དུ་ད་ངས་ཡིད་ཆེས་དེ་ཤ། ས་པའི་ཕ་ཉི་མ་འདི་གུ་རི་འདི་ད་དེ། ང་འགྲོ་གི་རེད་ལོ། ང་འགྲོ་ས་རེད་ཁྱོད། Oh, look, mommy, mommy. ད་ང་ཚོ་དེར་འགྲོ་རེད་ཕྲུ་གུ་རྩེད་མོ། ཕྲུ་གུ་ག་ཅི། ཅ་ལག་འདྲ་བོ་ད་ག་བཏགས་འགྲོ་སོང་། ཝའོ་ལེ་གོ་ཞིག་དེ་ལེ་གོ། ལེ་གོ་ཞིག་རེད་ད། ཝའོ། ག་རེ་གོ། འདི་ག་རེ་འདི་ག་རེ། འདི་ནེམ་ད་ལག་པ་ནེམ་ད། ཝའོ། སུས་ཁ་ཤིང་ཅར། འདི་སྐད་སྒྲ་ཚོར། ད་ག་རེ་སེམས་ད་ག་རེ། ཨོ་འདི་ལྟ་བུ་ལས་བཞག་ཡིན་དོ། གར་དེ་པ་ལེ་ནེཊ་རེད་ག་ག་རྫུན་མ་ཚ་ལ་པ་ལེ་ནེཊ་མ་རེད་ལ། ག་དུ། པ་ལེ་ནེཊ་འདུག་ལ། ང་ཚོ་དེ་ཨ་བུ་བསྟན་སང་ཡ། པ་ལེ་ནེཊ་རེད་ག་བ་རེད། ཝ། ཇུ་པི་ཊར་ཇུ་པི་ཊར། ཧ་གོ་གོ། ཝ་ངས་ཇ་དེ་ཉོ་གི། སི་ངས་ཇོ་དུ་དེ་ཉོ་གི། ངས་ཇོ་དུ། ཝ་འདི་ཡག་པོ་འདི་ཡག་པོ་འདུག Because the earth is. Wow. But big one is also nice. འགྲིག་ཤག་ད་ཆེན་པོ་ཉོ་ཆེན་པོ་ཉོ་ཆེན་པོ་ཆུང་ཉོ་ད་ད། ཆེན་པོ་ཉོ་ད་ས་པ་ལེ་ནེཊ་8ཡོད་མ་རེད། ཡ། སྒོར་མོ་80སྤྲད་དགོས་ར་ནི། ཨ་ཆུང་ངེ་གེ་ཨ་ནི། ཡ་དེ་འགྲིག་ཤག་སྒོར་མོ་ ཆུང་ལ་ག་དེར་དོ་ཏག་ཏག་འོ་དེ་ཉོ་གོ། ཁོལ་ཏེ་ད། ཁོལ་ཏེ་ད། ཝ་དེ་སང་། བསྟན་ད་དེ་སང་། པ་པེ་གོ་པ་པེ་བསྟན་ད། Look, mommy. ང་མ་མི་རེད། The Mercury, the Venus, on the Earth, the Mars, ཨ་ནི། Jupiter, the Saturn, ནེབ་ཊུན་གོ་ནེབ་ཊུན། ནེབ་ཊུན། ཡ། ད་ག་པེ་མེན་བྱེད་དུ་ཤོག་ཡག་པོ་འདུག་ཡ། དེ་ང་འདི་ཉོས་ད། ཨོ་ཡིན་འཇོག་དེ། དེ་ལ་ང་འདི་དགའ་སྐྱོ། ཝའོ་ཡིན་འཇོག་དེ་ད་ཡིན་ན། ང་ཚོ་ད་ལྟ་རང་ག་ཚོང་ཁང་ཚོ་ལ་འཛུལ། ཤོ་པིང་མོལ། ཤོ་པིང་བྱེད་ས་ལ་འཛུལ། ཅ་ལག་ཁ་ཤས་ཤིག་ཉོས་ཡིན། ཨ་ནི། ད་ལྟ་རང་ང་ཚོ་བ་བལ་ཊི་རེ་བཏུང་བྱས་ཡིན། ད་ང་ཚོ་ཏིས་ནག་ཁུང་འགྲོ་ཆ་ཚ་བཞག་སྟེ། ང་ཚོ་ག་ལེ་ག་ལེ་ནང་མར་ལོག་འགྲོ་ཡིན། ཨ་ནི། ཅ་ལག་ཁ་ཤས་ཤིག་ཉོས་ཡིན། འོན་ཏེ་ནང་ལི་ར་སྟོན་དགོས་ལོ། ཨ་ནི་མུ་མཐུད་སྲིད་དེ་རུ་ནང་། ཨ་ནི་ཨེན་ཌིང་མ་བྱེད་ངེས་ནས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་དེ་སྟོན་དགོས། རྗེས་ལ་མཇལ་ཡོང་། ག་ག་དེ་སོགས་པ། ཝའོ་ཁྲིས་མཱས་ལོ་རེད། བ་བལ་ཊི་སྒུག་བསྡད་ཡོད། ཌེ་ཌི་ང་བསྟན་འཛིན། ང་ཚང་བ་བལ་ཊི་སྒུག་བསྡད་རེད། བ་བལ་ཊི་བ་བལ་ཊི་དང་བ་བལ་ཊི། བ་བལ་ཊི་ང་ཡང་ལོ་དེ། བ་བལ་ཊི། Wow, listen. Listen. Wow. Okay. གོས་གོས་ད་གོས་གོས་ད། པག་ལ་ནེ་མི་ར་མ། Okay. One, two, three. ནེམ། ཡ་ནེམ་ནེམ། Yes. མི་ནི་ཊི་ཤུ་བྱས་ན། ངས་རི་དུས་མཁྲེགས་པོ་འདུག་གས། དེ་མཁྲེགས་པོ་དེ། ང་ལམ་སང་འགྲོ་ས་རེད་ན། ཊྲའི་བྱེད་དང་ཊྲའི་བྱེད་དང་། ཞིམ་པོ་དེ། དེ་སང་ཊྲའི་བྱེད་དང་ཞིམ་པོ་དེ། One? One spot. What's that? One spot ལབ་ན། Spot. One spot. I don't know. I don't know. One spot. What's the answer? One spot. Saturn. Saturn. No, Jupiter. Look. Look there. There. Jupiter. One spot. Which planet is the rain and moon? Rain and moon. Earth. No, sir. Saturn, Saturn. Planet Jupiter. Which planet have all color? Solar system གྲས་ཁུར་འདི། All color? Next question. Jupiter. Jupiter. Which planet is the largest planet? Jupiter. Okay. And which planet is the smallest planet? I think Mercury. Neptune, I think. Mercury. Mercury, okay. And which planet is the hottest? Planet. Venus. Yes. Yes. Okay. Yeah. And which planet have red dot? Jupiter. དེ་ཡང་འོ་ལ་རེད་དེ་གི་འདི། ངའི་བར་དུ་ལ་ཟེར་ཡང་འགྲོ་རེད། འདི་ག་རེད་འདི། འདི་ག་རེད། འདི་ག་རེད་འགོ་ཚུགས་མ་སྲིད། Dot. Dot རེད། Dot. And which planet have ring? Yeah, Saturn. Now Tenzin turn in. Which planet is beautiful ring? Wow. Saturn. I love Saturn. No? Which planet has closest to the sun? Wow. Mercury. Mercury. Yeah. ཡ་ད་ང་ཚོ་དེ་རིང་ཉི་མ་ཉིན་ང་ཚོ་ཡ་མ་ཁེམ་ཁེམ་འགྲོ་ཨ་ནི་ཁ་ལག་ཟ། དེ་རིང་ཉི་མ་ཉིན་ང་ག་གར་ཕྱིན་ཚང་མ་བསྟན་ཤེས་རེད་བ། ཨ་ནི་ང་ཚོ་ཡ་མ་ཚོང་ཁང་དེ་ཅ་ལག་ཉོ་རྒྱུ་ག་འགྲོ་ཡིན་པ། ཨ་ནི་འོ་དེ་ཅ་ལག་ག་རེ་ག་རེ་ཉོ་ཡིན་པ་འོ་བལྟས་ངོ་བསམ་སོང་བ། དང་པོ་དེ་བལྟས་ངོ་བསམ་སོང་བ། ང་ཚོ་ཛ་ར་འགྲོ་ཡིན་པ། ཨ་ནི་དེང་སང་ནམ་གྲང་མོ་འདུག་འདི་ཅི་ནས་དེང་སང་ཧང་གོ་ཅིག་ཉོས་ཡིན་པ་རེད་བ། ཁོ་དེང་སང་དགུན་ཁ་རེད་བ། དེ་ཅི་ནས་ཧང་གོ་ཅིག་ཉོས་ཡིན་པ་རེད་བ། ཧང་གོ་ཡག་པོ་དཔེ་འདུག་ཧང་གོ་ཡག་པོ་ཞིག་རེད་ལ། དེ་བཞག་པ་ར། ཁོ་སློབ་གྲྭ་འགྲོ་དུས། དམིགས་བསལ་སློབ་གྲྭ་འགྲོ་དུས་གྱོན་ཡ་ད་ཉི་མ་རྟག་པར་གྱོན་དགོས་ར། ཁོ་དེ་སྤྲོ་ཁྲག་ཏོག་འགྲོ་ཡག་པོ་མཐོང་སོང་ཡ། ཨ་ནི་ང་ལ་ངན་པ་དུག་ལོག་ཡག་པོ་ཞིག་རག་སོང་བ། དེ་ཕུད་ལོག་རེད་བ། ཕུད་ལོག་འགྲོ། ང་དེ་རིང་དུག་ལོག་གཅིག་གཉིས་འཇོག་གི་ཡིན་ད་ཡང་། ཏ་ར། དེ་ཕུལ་སེཊ་རེད་ད་སེཊ། སེཊ། གོས་ཐུང་དང་སུ་ཝེ་ཊར། གོས་ཐུང་དང་དེ་སུ་ཝེ་ཊར། མེ་ཅིང་འདུག་གཉིས་ཀ་ཁ་ལར་གཉིས་བྱུང་འདུག་ར། ད་ང་འདི་སེཊ་གཅིག་རག་སོང་ང་ང་ལ། ད་ནི། ཏན་ཏན། དེ་རིང་ཡིན་ཅོག་ར་བ་བསྟན་ས་ལ་ངན་པ་ངན་པ་འདྲ་ར། བསྟན་ས་ལ་ངན་ངན་ར་ང་ཚོ་ར་དེ། པ་ལ་ནེ་ཊི་ག་ཅིག་པ་ལ་ནེ་ཊི་ངན་ཡིན་པ། ཕ་གར་ཤར། གར་ཟེར་ར། ནི་ངན་པ་ཅིག་ར་སྟེ། ངན་པ། ང་ཚོ་པེག་བྱེད་དུ་ལ་ར་བོ་ཡ་ཀའུ་ཊར་ལ་མཉམ་དུ་བྱེད་ར། པེག་བྱེད་ལ་མ་ནི་ཁོ་ནི་གྱོང་ལ་ཟེར་བ། པེག་བྱེད་སོང་ནི་ཁ་པེག་བ། དེ་ག་པེག་བྱེད་ལ་སྐྱོ་རིང་ཆེ། མ་ཡ་ང་ཚོ་དངུལ་སྤྲད་དགོས་ར་ནི་ཁོ་ཚོ་དེ་ལས་ཀ་ར་མ་རེད་ལས་ཀ་ར། ཡ། ང་དེ་ནི་ཆེ་ཆུང་ཡིན་པ། པར་ང་ཚོ་མི་ལ་སྤྲད་མ་ར་དེ་ག་ས་ང་ཚོ་པེག་བྱེད་དུ་ལ་ར། ཧུད། དེ་ཤ་ཤ་བ། གད་སྙིགས་རེད་ཡིན་ཅང་། ཝའོ་དེ་ག་རེད། མ་མི། མ་མི་རེད་དེ་མ་མི་རེད་ཅེས་དེ། ཌེ་ཌི། མ་མི། ནས་ཨ་བོ་བསྟན་སང་། ཁ་པའི་ར་ནང་ཁར་བཏབ། ཨ་མ་ད་ར་ག་དུས་ན་ཡིན་ཅེ་བི་ཌིའོ་ཁ་ཅིག་ད་ཨེ་འདྲ་ཁ་ཅིག་བི་ཌིའོ་ར་ཅ་ལ་ར་ཚེ་འདིར། དེ་ཨ་མ་ཟེར་དེ། དེ་ཡག་པོ་གར་ད་གོ་དེ་ཨེ་ནས་ཆེ་ར། ཊེ་བལ་ལ་ཇོན་བྱེད་དུ་དེ་ཊེ་བལ་ལ། ཊེ་བལ་ལ་བཞག་དེ་ར། ཨ་ནི། འདི་ལ་ཕོན་བྱ། འདི་ལ་རིང་ལའིཊ། སྙིང་རྗེ་མོ་འདུག་འདི། ག་ག་ལ་ཡིན་ན་དུག་ལོག་ཉོ་ལ་ཡིན་ན་དུག་ལོག་མེད་ལ་ཟེར་ག་ར། དུག་ལོག་ཉོ་མེད་ལ་ཟེར། དུག་ལོག་ནག་འགྲོ་མ་སོང་ལ་ཟ་ཧ་ངོ་ཅི་ལྟ་གི་འགྲོ་ཡིན་མ་ཧ་ངོ་ཡག་ཡག་པོ་འདུག་ཡ་ནག་འགྲོ་མ་སོང་། ཨ་ནི་ནེག་སི་ཊའིམ་ གོང་དུ་ཅག་འདི་ད་ར་བྷི་ལེག་ཕ་རའི་ཌེ་སེལ་ག་ཅིག་འདུག་ར་ཡིན་ནའི་སྙིང་རྗེ་མོ་མི་འདུག་ཞེས། འདི་འདིར་ཟེར། ཅག་འདུག་ལ་ཁ་ཅིག་ཉོ་བར་མ་རེད། ཅག་ཆེ་ཨ་ནི་འདི། ལའིབ་འགྲོ་ཡ་དང་ཨ་ནི་བི་ཌིའོ་བཟོ་ཡ་དང་ག་རེ་ཡ་རིལ་འགྲོ་བཟོ་ཡ་དང་སྙིང་རྗེ་མོ་མཐོང་། ཡ། སོ་ཡ། ཡ་ཨ་ནི་དེ་ཚང་མ་དེ་བྱས་དང་ར། ནི་ད་ར་ར། ཨ་ནི་དེ་རིང་བརྙན་ཐུང་དེ་ད་རང་ཡིན་ར་ཨ་ནི། ཡ་ང་ཚོ་ཉོ་ཆ་དེ་རང་ཡ་དེ་སང་ལ་པི་ལ་ནེ་ཊི་འགྲོ་འདི་ཉོ་རོ་དེ་པ་ཡ་ཉེ་ས་ལ་ཅག་ཤེས་རེད། སི་ཊི་ཀར་འགྲོ་ཅིག་ཉོ་ར་ད། ཡ། ཨ་ནི་དེ་རིང་བརྙན་ཐུང་དེ་ད་རང་ཡིན་ར་ཨ་ནི་ཁྱེད་རང་ཚོ་ཡིན། གལ་སྲིད་བརྙན་ཐུང་འདི་ནང་འགྲོ་སོང་ན་ལའིཀ་སབ་སི་ཀ་རའིབ་ཤེར་ཡིན་མི་བྱེད་གནང་ཞུ་ཡིན་ར་ཨ་ནི་ང་ཚང་མ་ལོ་ཨ་ནི་རྗེས་མ་བརྙན་ཐུང་མཇལ་གོ། Gaga family.